འོ་ལགས་སོ། ད་དང་པོ་ང་ཚོ་ཕྱི་ལོ་2019ལོའི་ཕྱི་ཟླ་3པའི་ཚེས་པ་11དགོང་མོ་དེ་རེད། ད་བྱང་ཆུབ་སེམས་དཔའ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུས་དང་ཞུ་བཞིན་པའི་ཁྲོད་ནས་ཨ་ནི་རྒྱ་ནག་གི་ཡིག་ཆའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་བ་དེ་ཞུ་གི་ཡོད་རེད། ད་དེའི་ནང་ནས་ང་ཚོ་རྒྱ་ནག་གི་ཡིག་ཆ་ཁག་ལྔའི་ནང་ནས་ཁག་གཅིག་དང་པོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་བྱུང་བ་བརྗོད་པ་ཟེར་ཡ་གི་རྣམ་ཐར། འོ་དེའི་ནང་ལ་ག་རེ་གསལ་བ་དེ་དང་པོ་ངོ་སྤྲོད་ཞུས་པ་རེད། ད་དང་པོ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ཟེར་དེའི་ནང་ལ་ག་རེ་གསལ་བ་དེ་དང་པོ་དེ་ཚེ་དེའི་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ཞུ་ཡས་ཀྱི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་དང་དང་པོ་ཞུ་ཡས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་གཉིས་དེ་ཨ་ནི་རྒྱས་བསྡུས་མ་གཏོགས་ད་རྒྱས་བསྡུས་དང་གཅིག་ཨ་ནི་འགྱུར་སྔ་ཕྱི་མ་འདྲ་མ་གཏོགས་སྤྱི་ཡོངས་ཀྱི་གཞུང་གཅིག་ཡིན་པའི་བཟོ་ཞིག་ཡོད་རེད། ད་དེ་དང་པོ་ཞུ་ཡས་དེ་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་ཟེར་ཡས་དེ་ཨ་ལགས་དོར་ཞི་2002དུ་བ་ཅིག་ལ་ཚུར་བསྒྱུར་གནང་བ་རེད། ད་དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ཟེར་ཡས་དེ་ཕྱིས་སུ་ལི་ཙང་ཞགས་པ་རིན་པོ་ཆེས་བསྒྱུར་བ་ཅིག་རེད། དེ་འདྲ་ཡིན་དུས་སྔས་མ་བསྒྱུར་བ་དེའི་ནང་ལོགས་ལ་ཨ་ནི་ཆ་ཤས་གལ་ཆེན་མང་པོ་ཅིག་མ་ཚང་ང་དང་ཨ་ནི་གོ་མ་བདེ་ལ་སོགས་པ་དེ་འདྲས་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་ཨ་ལགས་ད་ལྟ་ལི་ཙང་ཞགས་པ་རིན་པོ་ཆེས་ཕྱིས་སུ་བསྒྱུར་གནང་བ་དེ་འདྲ་ཅིག་རེད་ཤག་གང་ལྟར་རྣམ་ཐར་འདི་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ད་ལྟ་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆའི་ནང་ནས་ད་ཡིག་ཆ་རྙིང་ཤོས་མགོན་པོ་ཀླུ་སྒྲུབ་ཀྱི་ད་སྐུ་ཚེ་དང་ཐག་ཉེ་ཤོས་ཀྱི་མཁས་པ་ཅིག་གིས་མཛད་པའི་རྣམ་ཐར་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ཡིན་ནའི་རེད། ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པའི་རྣམ་ཐར་དེ་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་100ཙམ་ཕྱིན་པའི་རྗེས་ལ་དཔེར་ན་སྤྱི་ལོ་344ནས་413བར་དུ་ཕེབས་པའི་པཎྜི་ཏ་གཞོན་ནུ་སྲོག་ང་ཚོ་ཀུ་མ་ར་ཇི་བ་ཟེར་དེ་རེད། ད་བོད་སྐད་ཚུར་བསྒྱུར་ཡོང་དུས་ཨ་ནི་གཞོན་ནུ་སྲོག་ཟེར་གི་དེའི་སྐབས་ལ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཕྱོགས་སྒྲིག་བྱས། ཕྱོགས་སྒྲིག་བྱས་དེབ་འདི་རྒྱ་ནག་སྐད་ལ་བསྒྱུར། རྒྱ་ནག་སྐད་ནས་ཚུར་ད་བོད་སྐད་ལ་ཚུར་བསྒྱུར། དེ་ལ་ཡིག་ཆ་ཁག་གསར་རྙིང་གཉིས་ཡོད་རེད། རྙིང་པ་དེ་ཨ་ལགས་དོར་ཞིས་བསྒྱུར་བ་དེ་དང་གསར་པ་དེ་ལི་ཙང་ཞགས་པ་རིན་པོ་ཆེས་བསྒྱུར། ད་དེ་གཉིས་ཀ་ལ་གང་ལྟར་ལོ་ཁ་ཤས་ཁྱད་མ་གཏོགས་ཡོད་མ་རེད། 20ཙམ་རེད་མ་གཏོགས། འོ་ད་ལྟ་ང་ཚོ་དུས་རབས་21པའི་སྐབས་ལ་བསྒྱུར་བ་ཅིག་ཆགས་ཡོད། དེ་འདྲ་ཡིན་དུས་ད་གང་ལྟར་པཎྜི་ཏ་གཞོན་ནུ་སྲོག་དེ་སྤྱི་ཡོངས་ང་ཚོ་སྤྱི་ལོ་400ཙམ་དེ་འདྲའི་ཅིག་ཙམ་ལ་ཨ་ནི་རྒྱ་ནག་ལ་ཕེབས་བྱས་ལེགས་སྦྱར་སྐད་ནས་རྒྱ་ཡིག་ལ་ད་ལྟ་བསྒྱུར་རེད། ད་ལྟ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ཡང་ན་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་ཟེར་གྱི་གང་ལྟར་ཀླུ་སྒྲུབ་ཀྱི་རྣམ་ཐར་དེ་རེད། དེ་འདྲ་ཡིན་དུས་ད་རྣམ་ཐར་འདི་སྤྱི་ཡོངས་ཡིག་ཆ་རྙིང་ཤོས་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཧ་ཅང་གི་ཐག་ཉེ་ཤོས་ཀྱི་ད་མཁས་པ་ཅིག་གིས་བརྩམས་པའི་ཀླུ་སྒྲུབ་ཀྱི་རྣམ་ཐར་འདི་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འདི་འདྲ་ཅིག་མཇལ་རྒྱུ་ཡོད་བསྡད་པ་འདི་ད་མགོན་པོ་ཀླུ་སྒྲུབ་ཟེར་ད་གོང་ལ་ཞུས་པ་ནང་བཞིན་རྣམ་ཐར་ནང་ལོགས་ནས་ཨ་ནི་ཆེས་སྔ་ཤོས་ཅིག་དང་ད་ཁུངས་བཙན་ཤོས་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཡིག་ཆ་དེ་ཚོ་སྔས་མ་ང་ཚོ་བོད་ལ་ཡང་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ཡོད་མ་རེད། རྒྱ་ནག་སྐད་ནས་ཚུར་བསྒྱུར་ཡོད་མ་རེད། ཡིན་དུས་བྱས་ཙང་ད་ད་ལྟ་ཕྱིས་སུ་ཨ་ལགས་དོར་ཞིས་བསྒྱུར་བ་དང་ཨ་ནི་ད་ལི་ཙང་ཞགས་པ་རིན་པོ་ཆེས་བསྒྱུར་བ་རྣམ་ཐར་དེ་གཉིས་དེ་ད་རྒྱས་བསྡུས་ཙམ་ཅིག་མ་གཏོགས་སྤྱི་ཡོངས་ཏོག་ཙམ་འདྲ་པོ་རུ་ཅིག་རྨང་གཞི་འདྲ་པོ་དེ་གཅིག་ཡིན་པའི་བཟོ་ཅིག་ཡོད་རེད། འོ་ད་དེ་ནས་རྣམ་ཐར་དེའི་དང་པོ་ངོ་སྤྲོད་ཞུས་པ་དང་འདྲ་པོ་ཡིན་པ་ཡིན་ཙང་ད་འདིའི་སྡེ་ཚན་མ་ཡིན་དབྱེ་བ་ཕྱེ་ནས་ཞུ་དགོས་ཞུ་དགོས་ཅིག་ཡིན། དེ་ནས་ད་སྡེ་ཚན་དང་པོ་དེ་ལ་ད་ཅི་གོང་ལ་ཡིག་ཐོག་ལ་སྤེལ་བ་ནང་བཞིན་མི་སྣང་བ་རིག་སྔགས་སྒྲུབ་ཚུལ་དེ་རེད། ད་ཁ་སང་འདི་ལ་ང་ཚོ་ཚིག་ཁོ་རའི་ནང་ལོགས་ལ་འཁྱུད་བྱེད་མན་ངག་ཟེར་ལབ་ཡོད་རེད། ད་དེ་རིང་གི་རྣམ་ཐར་འདིའི་ཚིག་ནང་ལ་ཨ་ནི་མི་སྣང་བའི་རིག་སྔགས་ཟེར་ལབ་ཡོད་རེད། དེ་འདྲ་ཡིན་དུས་དོན་དག་གཅིག་ཡིན་པས་ནས་ཚིག་གི་ཨ་ནི་བཀོལ་སྤྱོད་གནང་སྟངས་ཐ་སྙད་བཀོལ་སྤྱོད་གནང་སྟངས་ལ་ཏོག་ཙམ་མ་འདྲ་ཁྱད་པར་ཡོང་གི་འདུག་འོ་འདི་ནང་བཞིན་ད་ཚིག་དང་དོན་ཚོ་དོན་ཆ་ལ་མ་འདྲ་བའི་ཁྱད་པར་དེ་ཏོག་ཙམ་ཡོད་རེད། ད་མི་སྣང་བའི་རིག་སྔགས་སྒྲུབ་ཚུལ་སྐོར་དེ་སྤྱི་ཡོངས་ད་ལྟ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ད་ལྟ་ལི་ཙང་ཞགས་པ་རིན་པོ་ཆེས་ཚུར་རྒྱ་ནག་སྐད་ནས་བོད་སྐད་ལ་བསྒྱུར་རེད། ཀླུ་སྒྲུབ་ཀྱི་རྣམ་ཐར་ལུང་རིགས་རྒྱ་མཚོའི་གཏེར་མཛོད་ཟེར་ཏེ་2010ལོ་ལ་ཚུར་བསྒྱུར་རེད། ཤོག་གྲངས་ཕལ་ཆེར་60ཙམ་ཅིག་ཡོད་རེད། ད་དེའི་སྔོན་ནས་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་བོད་ཡིག་སྒང་ལ་ཡོད་པའི་ཕལ་ཆེར་80གྲས་ཡིན་གྱི་རེད། འོ་དེའི་ཁོངས་ནང་ལོགས་ལ་ད་ལྟ་ཡོད་པ་དེ་རེད། ད་དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ནང་ལ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་དེ་སྤྱི་ཡོངས་འཁྲུངས་ཡུལ་དེ་རྒྱ་གར་ལྷོ་ཕྱོགས་ཨ་ནི་རིགས་དེ་བྲམ་ཟེ་རིགས་ལ་ཡང་བྲམ་ཟེ་རིགས་ལ་སྐུ་འཁྲུངས་པ་བྱས། ད་འཁྲུངས་པ་དེ་སྤྱི་ཡོངས་ཁ་སང་ང་ཚོ་འཁྲུངས་པའི་ལོ་དུས་ལ་ཡང་གསུང་སྟངས་མ་འདྲ་མང་པོ་ཡོད། ད་སྤྱི་ལོའི་དུས་རབས་བྱས་པ་ཡིན་ན་150ནས་250འི་བར་དུ་ད་ལོ་8འི་རིང་ག་མགོན་པོ་ཀླུ་སྒྲུབ་ཨ་ནི་སྐུ་འཁྲུངས་ནས་ཚུར་བཞུགས་པ་དེ་འདྲའི་བརྩི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་དེ་སྐུ་ན་ཆུང་ཆུང་གི་སྐབས་ནས་སྤྱི་ཡོངས་ག་རེ་མཐོང་པ་ཡིན་ནའི་ད་གང་ལྟར་མཐོང་ཚད་མི་བརྗེད་པའི་དེ་འདྲས་ཀྱི་ད་ཐུགས་ལ་འཛིན་པའི་ཨ་ནི་སྐྱེས་སྟོབས་ཀྱི་ཤེས་རབ་ཧ་ཅང་གི་གསལ་པོ་ཡོད་པ་གཅིག་བྱས། ཨ་ནི་ཨ་མའི་འོ་མ་འཐུངས་པའི་ད་སྐུ་ན་ཆུང་ཆུང་གི་དུས་ཚོད་དེ་འདྲས་ནས་ཨ་ནི་ཡི་གེ་མ་འདྲ་32། འོ་དེ་འདྲས་མཁྱེན་གྱི་ཡོད་པ། དེ་ནང་བཞིན་གྱི་ཨ་ནི་ང་ཚོ་ག་ཟེར་རེད། འོ་དེ་འདྲའི་ཡིག་རིགས་མ་འདྲ་32སྒང་ནས་ད་ཤོ་ལོ་ཀ་རེ་བྱས་པ་ཡིན་ན་དཔེར་ན་རིག་བྱེད་ཀྱི་གཞུང་ཤོ་ལོ་ཀ་ཨ་ནི་4000ཙམ་དེ་འདྲའི་ཐོས་བྱས་ཐུགས་ཐག་ལ་ཡོད་པ་དེ་འདྲའི་མཁས་པ་ཆེན་པོ་ཡིན་པ་ཅིག་གསུང་གི་ཡོད་རེད། ད་དེ་ཚོ་ཡང་ང་ཚོ་སྤྱི་ཡོངས་ཀྱི་ཚིག་ཙམ་ཐུགས་ཐོག་ནས་གསུང་གི་ཡོད་པ་ཙམ་མ་ཟད་དོན་ཚིག་དང་དོན་གཉིས་ཀ་ལ་ལས་གང་ལྟར་བྱང་ཆུབ་པ་དེ་འདྲ་ཅིག་བརྩི་གི་ཡོད་རེད། དེ་ནང་བཞིན་གྱི་སྐུ་ན་གཞོན་ནུའི་སྐབས་ནས་ཨ་ནི་དེ་འདྲ་གི་ད་མཁས་པའི་སྙན་གྲགས་ཡོད་པ་ཡིན་ཙང་ཨ་ནི་དེ་སྙན་གྲགས་འདི་ང་ཚོ་སྤྱི་ཡོངས་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་ཙམ་མ་ཟད་རྒྱ་གར་གྱི་རྒྱལ་ཁམས་ཡོངས་ལ་ཡང་ཨ་ནི་མཚན་སྙན་གྲགས་ཁྱབ་པ་དེ་འདྲ་བྱེད་དགོས་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ཀྱི་ད་གོང་ལ་ཞུས་པ་ནང་བཞིན་རིག་བྱེད་ཀྱི་ད་ལྟ་གཞུང་ཙམ་མ་ཡིན་པའི་ང་ཚོ་རྣམ་རིག་ཡིན་ན་རེད། ད་སྲས་བརྟག་པ་ལ་སོགས་པ་འོ་ད་རྣམ་སྲས་བརྟག་ཐབས་སྣ་ཚོགས་རེད། དེ་ནང་བཞིན་གྱི་ཨ་ནི་རྩིས་དང་གསང་ཚིག་དང་རིག་སྔགས་ལ་སོགས་པ་དེ་ཚོ་ལ་ཡང་གང་ལྟར་མངའ་བརྙེས་པ་འོ་དེ་འདྲའི་ཅིག་སྐུ་ཡོན་ཡོད་པ་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ལ་ཨ་ནི་མདང་དགོང་ཞུས་པ་ནང་བཞིན་རེད། གྲོགས་པོ་གསུམ་ཡོད་རེད། ཨ་ནི་ཁོང་ཚོ་དུས་ཚོད་གཅིག་ལ་ཡང་ད་ཁོང་ཚོ་ཚང་མ་ལ་གང་ལྟར་ཤེས་རབ་ཕུལ་དུ་བྱུང་བའི་གྲོགས་པོ་ཤ་སྟག་རིག་པ་རྣོ་པོ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་རྗེས་ནས་ད་མགོན་པོ་ཀླུ་སྒྲུབ་དང་གྲོགས་པོ་གསུམ་པོ་དེ་མཉམ་དུ་ནི་ཕན་ཚུན་ཚུར་འཛོམས་བྱས་གྲོས་བསྡུར་བྱས་པའི་སྐབས་ལ་ད་གང་ལྟར་འཇིག་རྟེན་འདིའི་སྒང་ལ་ཡོད་པའི་རིག་པའི་གནས་ལ་ཡང་བློ་གྲོས་རྒྱས་པ། ཨ་ནི་གང་ལ་ཡང་ང་ཚོ་གང་ལྟར་ལྐོག་ཏུ་མ་གྱུར་བའི་ཨ་ནི་རྟོགས་པ་དེ་ད་ང་རང་ཚོ་ལ་ཡང་ཨ་ནི་ལྡན་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ག་རེ་ཅིག་ལ་རྩེད་མོ་རྩེ་སྙིང་འདོད་ཀྱི་འདུག་ག་རེ་ཅིག་ལ་ཡང་ཨ་ནི་བདེ་བ་ལ་ཡང་ལོངས་སུ་སྤྱོད་སྙིང་འདོད་ཀྱི་འདུག་ཟེར་ཕན་ཚུན་ཕར་སྐད་ཆ་བཤད་ནས་ཕར་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ཨ་ནི་འདོད་པའི་ཡུལ་གཅིག་ལ་གང་ལྟར་ཨ་ནི་གང་དགའ་གང་སྐྱིད་བྱས་ནས་སྤྱོད་པའི་དེ་ཚེ་འདིའི་གང་ལྟར་བདེ་བའི་ནང་གི་མཆོག་ཏུ་གྱུར་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་བྲམ་ཟེ་དེ་ཚོས་སྤྱི་ཡོངས་རྒྱལ་པོ་དང་འདྲ་བའི་ཨ་ནི་འདོད་པའི་ལོངས་སྤྱོད་དེ་ག་ནས་ག་ས་ག་ནས་རྒྱལ་པོ་ནང་བཞིན་ལོངས་སྤྱོད་བྱས་པ་དེ་འདྲ་རྙེད་ཀྱི་མ་རེད། དེ་འདྲ་ཡིན་དུས་ད་བདེ་བ་དེ་ང་ཚོ་ལུས་མི་ན་བའི་རིག་སྔགས་བསྒྲུབས་ནས་ཨ་ནི་བདེ་བ་དེ་ལོངས་སུ་སྤྱོད་ནུས་ཀྱི་རེད། ཕན་ཚུན་ཁོང་ཚོ་དེ་འདྲའི་སྐད་བཤད་པ་རེད། དེ་ནས་ད་མགོན་པོ་ཀླུ་སྒྲུབ་དང་གྲོགས་པོ་གསུམ་བྱས་གང་ལྟར་མི་བཞི་ཡོད་རེད། ཕན་ཚུན་ཨ་ནི་ཕར་ཚུར་བལྟས་པའི་སྐབས་ལ་ཨ་ནི་ཚུལ་མིན་གྱི་བྱ་བ་དེ་ལ་ཡང་གང་ལྟར་ཕོ་མོའི་འཁྲིག་སྤྱོད་ལ་སོགས་པ་དེ་འདྲ་ལ་ཡང་ཨ་ནི་ལོངས་སུ་སྤྱོད་ཡག་གི་དེ་འདྲ་གི་བྱ་བ་དེ་ལ་ཚང་མ་ལ་བློ་མཐུན་པ་ཆགས་ནས་ཨ་ནི་མཉམ་དུ་ད་ལྟ་རིག་སྔགས་ཀྱི་སློབ་དཔོན་མི་སྣང་བའི་རིག་སྔགས་བསླབ་མཁན་གྱི་སློབ་དཔོན་གྱི་དྲུང་ལ་ཕྱིན་བྱས་ཨ་ནི་ང་ཚོ་ལ་མི་སྣང་བའི་ཨ་ནི་གདམས་པ་གནང་རོགས་གནང་ཞུས་པ་རེད། དེ་འདྲ་ཡིན་དུས་ཨ་ནི་རིག་སྔགས་ཀྱི་སློབ་དཔོན་གྱི་བསམ་པ་ལ་ཨ་ནི་བྲམ་ཟེ་ཨ་ནི་སྤུ་གུ་བཞི་པོ་དེ་ང་ཚོ་སྤྱི་ཡོངས་ཀྱི་ད་མཚན་སྙན་གྲགས་ཁོང་ཚོ་རིགས་དེ་བྱས་པ་ཡིན་ན་བྲམ་ཟེ་རིགས་ནང་གི་ད་མཐོ་ཤོས་རབ་དེ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་བྲམ་ཟེ་སྤུ་གུ་བཞི་པོ་དེ་ང་ཚོ་ད་སྤྱི་ཡོངས་རིགས་བཞིའི་ནང་གི་ད་དབུས་ལ་ཡང་རྒྱལ་མཚན་གྱི་ཏོག་དང་ཟེར་ནས་མི་འདུག་གང་ལྟར་མཚན་སྙན་ཧ་ཅང་གི་མཐོ་པོ་ཡོད་པ་ཅིག་རེད། དེ་འདྲ་ཡིན་དུས། ཁོང་ཚོའི་རིགས་ལ་བལྟས་པ་ཡིན་ན་ཨ་ནི་ད་རིག་སྔགས་བསླབ་མཁན་གྱི་སློབ་དཔོན་དེ་ང་ཚོ་དཔེ་དེ་རྩྭ་ནང་བཞིན་གྱི་ཧ་ཅང་གི་ད་ག་ཚོད་རེད། མ་སྨད་པ་རེད་པས། དེ་འདྲ་རེད། ཡིན་པ་ཡིན་ན་ད་ད་ལྟ་སྤུ་གུ་བཞི་པོ་དེ་ཨ་ནི་ངའི་དྲུང་ལ་ཡང་གུས་གུས་ཞུམ་ཞུམ་བྱས་ནས་ཡོང་ཡ་དེ་ཨ་ནི་མི་སྣང་བའི་རིག་སྔགས་ཁོ་ནའི་ཆེད་དུ་ཨ་ནི་ངའི་དྲུང་ལ་ཡང་ཡོང་པ་རེད། གལ་སྲིད་བྲམ་ཟེ་སྤུ་གུ་དེ་ཚོས་ད་ང་ཚོ་ག་ཚོད་རེད། སྤྱིར་ང་ཚོ་ད་བྲམ་ཟེ་རིགས་དེ་ཚོ་འཇིག་རྟེན་གྱི་ཁམས་འདིར་ཡང་ཨ་ནི་ཤེས་རབ་ལ་ཡང་འགྲན་ཟླ་མེད་པ་ཤ་སྟག་རབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ག་ན་མ་ཤེས་པ་དེ་ཨ་ནི་དམན་པའི་ཆོས་ཁོ་ན་ཙམ་དུ་རེད། དེ་འདྲ་ཡིན་དུས་ད་གལ་སྲིད་ངས་བྲམ་ཟེ་སྤུ་གུ་བཞི་པོ་དེ་ལ་ཡང་ད་ལྟ་མི་སྣང་བའི་ཨ་ནི་གདམས་ངག་དེ་ཚོ་ཆ་ཚང་སྤྲད་པ་ཡིན་ན་ཨ་ནི་ནམ་ཞིག་ལ་ཨ་ནི་ཁོང་ཚོས་མི་སྣང་བའི་རིག་སྔགས་དེ་ཚོ་ད་བྱང་ཆུབ་པ་མཐར་ཕྱིན་པ་ཤེས་སོང་ན་ཨ་ནི་རིག་སྔགས་སློབ་དཔོན་གྱི་སློབ་དཔོན་ཁོ་རང་ཡང་དཔེ་རྩྭ་ནང་བཞིན་དོར་བྱས་ཡ་མ་བྱས་འགྲོ་གི་རེད། ད་དེ་འདྲས་དགོངས་པ་འཁོར་རེད། དེ་འདྲས་ཡིན་དུས་གང་ལྟར་ཨ་ནི་སྤུ་གུ་བཞི་པོ་དེ་ལ་ད་ག་སེ་རྫས་ཀྱི་སྦྱོར་བ་རྫས་སྦྱོར་ཙམ་གྱིས་ཨ་ནི་བསླབ་བྱས་མི་སྣང་བའི་རིག་སྔགས་དེ་ཚོ་གང་ལྟར་བསླབ་ཡས་ཀྱི་ཐུགས་འདོད་ར་མ་བྱུང་རེད། དེ་འདྲས་ཡིན་དུས་དེ་འདྲས་བསླབ་དགོས་བསམ་པ་རེད། ད་དེ་ཚོས་མི་ད་ལྟ་ག་རེ་ཟ། བྲམ་ཟེ་སྤུ་གུ་བཞི་པོ་དེ་ཨ་ནི་ང་ཚོ་ད་རྫས་དང་སྨན་ལ་སོགས་པ་དེ་འདྲས་ཀྱི་སྨན་སྦྱོར་ཤེས་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས། བྲམ་ཟེ་སྤུ་གུ་དེ་ཚོས་ད་ལྟ་སྨན་རྫས་ཀྱི་སྦྱོར་བ་གང་ཤེས་ཀྱི་མེད་པ་ཡིན་ཙང་ཨ་ནི་ནམ་ཞིག་ལ་གང་ལྟར་སྨན་རྫས་ཀྱི་སྦྱོར་བ་ལ་སོགས་པ་དེ་ཚོའི་ཁོང་ཚོས་དེ་ལ་དེ་ཚོ་རྫས་སྦྱོར་གྱི་རིགས་དེ་ཚོ་རྫོགས་པ་ཡིན་པ་ཡིན་ན་ཡང་མགོན་པོ་ཁོ་རང་གི་ད་ལྟ་རྒན་ལགས་ཚོའི་རྩ་ལ་ཡང་ཨ་ནི་ཡང་ཚུར་བསླབ་རོགས་བྱེད་ཅེས་རྟག་པར་ཁོ་རང་རྩ་ལ་གང་ལྟར་གུས་གུས་ཞུམ་ཞུམ་བྱས་ནས་དགེ་རྒན་བསྟེན་ག་ཡོང་གི་རེད་བསམ་པ་རེད། དེ་ནས་བྱས་ནས་ཨ་ནི་ད་ལྟ་སྨན་རྫས་རིལ་བུ་ལ་སོགས་པ་དེ་འདྲའི་སྔོན་པོ་རེ་རེ་མར་སྤྲད་ནས་ཨ་ནི་ཁྱེད་རང་ཚོས་གནས་དབེན་པ་མི་གཞན་དག་སུ་གཅིག་གིས་མ་མཐོང་བའི་རྩ་ཅིག་ལ་ཨ་ནི་རྫས་ཀྱི་སྨན་དེ་ཆུའི་ནང་ལ་ཡང་ཨ་ནི་སྦངས་བྱས་ཆུ་དེ་སོ་སོའི་གདོང་ལ་ཡང་བྱུགས་པ་ཡིན་ན་སོ་སོའི་གཟུགས་པོ་ཚང་མ་ལ་ཨ་ནི་མི་སྣང་བ་གྲུབ་ཅིག་གཞན་གྱིས་ཨ་ནི་མཐོང་གི་མ་རེད། མ་མཐོང་བའི་ཨ་ནི་དངོས་གྲུབ་དེ་འདྲ་བ་ཐོབ་པ་ཅན་ནུས་པ་ཆགས་ཀྱི་རེད། འོ་དེ་འདྲའི་ལབ་ཅིག་གང་ལྟར་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐབས་དེ་དུས་དེ་རིགས་མདང་དགོང་ཞུས་པ་ནང་བཞིན་རེད། རྫས་དེ་ཨ་ནི་སོ་སོའི་ལུས་ལ་བྱུགས་པའི་སྐབས་ལ་ཨ་ནི། རྫས་དེའི་ཨ་ནི་དྲི་མའི་ཁྱད་པར་ལས་ཨ་ནི་དེ་ལ་ཡང་སྨན་གྱི་རྣམ་གྲངས་འདྲ་པོ་ག་ཚོད་དངོས་པོའི་ཆ་ཤས་ག་ཚོད་ནང་ལོགས་ནས་གྲུབ་ཡོད་མེད་ཨ་ནི་དངོས་པོའི་རྫས་ཀྱི་མང་ཉུང་ཆ་བཞག་པ་ཡིན་ན་ཞོ་དང་སྲང་ལ་སོགས་པ་ག་ཚོད་ག་ཚོད་བླུགས་ཡོད་མེད་མང་ཉུང་དེ་ཚོ་ཚང་མ་ལོག་དཔེ་དེ་ཅི་ཡང་མ་ནོར་བ་བྱས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཁྱེན་བྱས། འོ་མི་སྣང་བའི་ད་ལྟ་སྨན་གྱི་སྦྱོར་བའི་རྫས་དེ་ལ་ཡང་ཨ་ནི་སྨན་སྣ་ཁ་70་ཡོད་པ། ཨ་ནི་སྨན་སྣ་ཁ་70་དེ་ཨ་ནི་འདི་དང་འདི་བྱས་པ་ཅིག་རེད། སྲིན་མ་དངུལ་ཡང་སྲང་དང་ཞོ་ལ་སོགས་པ་འདི་དང་འདི་བྱས་པ་ཅིག་ཨ་ནི་བླུགས་བཞག་ཟེར་བྱས་ད་ལྟ་མི་སྣང་བའི་རིག་སྔགས་བསླབ་མཁན་གྱི་སློབ་དཔོན་དེ་ལ་ཕར་དེ་ནས་ཞུས་པ་རེད། དེ་འདྲ་ཡིན་དུས་རིག་སྔགས་ཀྱི་སློབ་དཔོན་དེ་ཨ་ནི་འདི་འདྲས་འདི་ཁྱེད་རང་ག་འདྲས་བྱས་ཤེས་ཀྱི་ཡོད་ཟེར་མར་བཀའ་འདྲི་གནང་བའི་སྐབས་ལ་ཨ་ནི་སྨན་གྱི་སྦྱོར་བ་དེ་ཨ་ནི་སོ་སོ་སོའི་སྨན་གྱི་ད་ག་ཚོད་རེད། རྫས་ཀྱི་དེ་རང་རང་གི་དྲིའི་ཁྱད་པར་ལ་བརྟེན་ནས་ཨ་ནི་ག་རེ་བྱས་ནས་ཤེས་ཀྱི་མ་རེད། ཤེས་ཀྱི་རེད་བ། དེ་ལས་སླ་བ་རེད་བ། འོ་དེ་འདྲས་ལབ་པ་རེད། དེ་འདྲས་ཡིན་དུས་དེ་འདྲས་བྱས་པ་ཅིག་ཨ་ནི་སློབ་དཔོན་དེས་མགོན་པོ་ཀླུ་སྒྲུབ་ལ་དཔེ་དེ་ངོ་མཚར་རབ་སྐྱེས་ནས་ཧ་ཅང་གི་ད་ཡང་གུས་བཀུར་ཞུམ་ཞུམ་རབ་ཅིག་འོ་གུས་བཀུར་ཞུམ་ཞུམ་བྱས། ལྷག་པར་དུ་འཇིག་རྟེན་འདིའི་སྒང་ལ་ཡང་ང་ཚོ་ད་གང་ཟག་འདི་ལྟ་བུ་ཨ་ནི་ག་ཚོད་རེད། ཨ་མཆོག་གོ་བ་ཡིན་ནའི་གང་ལྟར་དངོས་སུ་མཐོང་ཡས་ལྟ་ཅི། ཨ་ནི་རིག་སྔགས་དང་ང་ཚོ་ཁོ་ག་ཚོད་ད་རིག་སྔགས་ཀྱི་ཁོ་རང་ད་མི་སྣང་བའི་རིག་སྔགས་འདི་འདྲས་ཀྱི་ཤེས་ཡོན་ཅིག་ཡོད་རེད་ཟེར་ན། ངས་མི་དམན་པ་རིག་སྔགས་ཀྱི་ད་ཤེས་ཡོན་སློབ་སྦྱོང་འདི་འདྲ་ཅིག་ལ་ཡང་ཨ་ནི་མི་གཞན་དག་ལ་ཕར་སྤྲད་ལ་སེར་སྣ་བྱེད་པ་དེ་གཏན་ནས་འགྲིག་གི་མ་རེད་བསམ་བྱས། ཨ་ནི་ཁོ་རང་གིས་ད་ལྟ་མི་སྣང་བའི་རིག་སྔགས་ཀྱི་གདམས་ངག་ཆ་ཚང་ལོ་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཁོང་ཚོ་ལ་ཡང་སྦྱིན་པ་རེད་ཟེར་བ་གནང་རེད། འོ་དེ་འདྲའི་བྱས་ནས་ད་མགོན་པོ་ཀླུ་སྒྲུབ་དང་གྲོགས་པོ་གསུམ་པོ་དེ་ཨ་ནི་རིག་སྔགས་ཀྱི་དོན་དུ་ལ་ད་རྫས་ལ་དབང་ཐོབ་པ་ཆགས་པ་ཡིན་ཙང་། ཨ་ནི་རྗེས་ལ་ཡང་ད་ལྟ་རྒྱལ་པོའི་ཕོ་བྲང་ལ་ཕྱིན་རྗེས་ཨ་ནི་རྒྱལ་པོའི་ཕོ་བྲང་ནང་གི་བཙུན་མོ་དེ་ཚོ་ལ་ཨ་ནི་དགའ་མགུ་ལོངས་སྤྱོད་བྱས་པ་རེད། དེ་འདྲའི་བྱས་ནས་ད་ག་ད་ཉི་མ་100་ལྷག་ཙམ་ཕྱིན་པའི་རྗེས་ལ་ཡང་ད་ང་ཚོ་དཔེར་ན་སྤུ་གུ་འཁོར་ཡ་ཡིན་མིན་ན་ཟླ་དགུ་ངོ་བཅུ་ཟེར་ཏེ་ཟླ་བ་9་དང་ཉི་མ་10འི་ནང་ལ་ད་སྤུ་གུ་འཁོར་ཡ་དང་སྐྱེ་ཡ་ལ་སོགས་པ་དེའི་དུས་ཚོད་དེ་རེད་པ། དེ་འདྲ་ཡིན་དུས་ག་ད་ཉི་མ་100་ཙམ་དེ་འདྲ་ཕྱིན་པའི་རྗེས་ལ་ཡང་ཨ་ནི་ཕོ་བྲང་ནང་ལོགས་ལ་བཙུན་མོ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་མངལ་འཁོར་བྱས། ཨ་ནི་དེ་འདྲས་ཀྱི་རྒྱལ་ག་ཚོད་རེད། ད་མངལ་འཁོར་ཡ་དེ་ཚོ་མི་རྒྱལ་པོས་ཤེས་པ་ཡིན་ན་རྒྱལ་པོས་ཉེས་པ་གཏང་གི་རེད་པ། མི་རྒྱལ་པོས་བཟོས་མེད་ཙང་། འོ་དེ་འདྲས་བྱས་ནས་ཨ་ནི་རྒྱལ་པོས་མར་ཆད་པ་བཅད་ནས་ཉེས་པ་གཏང་གི་བསམ་ནས་ཤེས་ནས་ཨ་ནི་རྒྱལ་པོ་ལ་ཡང་གང་ལྟར་སྙན་སེང་ཞུ་རྒྱུ་ཁེལ་བ་རེད། ཨ་ནི་གི་སྐབས་དེ་དུས་རྒྱལ་པོ་ད་ག་ཚོད་རེད། ཐུགས་སེམས་འདྲ་པོ་འཁྲུགས་ནས་དཔེ་དེ་ཧ་ཅང་ཁོང་ཁྲོ་འདྲ་པོ་ཟ་ནས་ཨ་ནི་བློན་པོ་ཤེས་རབ་ཅན་དེ་ཚོ་ཚུར་བསྡུས་ནས་ཨ་ནི་བཀྲ་མི་ཤིས་པའི་ད་བྱ་བ་དེ་ཚོ་ག་འདྲ་བྱས་ནས་བྱུང་བ་རེད་ཟེར་བ་སྐད་ཆ་དྲིས་པའི་སྐབས་ལ་སྐབས་དེ་དུས་བློན་པོ་རྒན་པ་ཅིག་གིས་ཨ་ནི་དེ་ལ་ཡང་ད་ག་ད་རྒྱུ་མཚན་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། རྒྱུ་མཚན་གཅིག་དེ་ཨ་ནི་གདོན་གྱིས་བསླུས་པ་རེད། ཡང་ན་རིག་སྔགས་མཁན་གྱིས་བསླུས་པ། ད་དེ་གཉིས་གང་རུང་རེད། དེ་ལ་ཡང་ཨ་ནི་ཐབས་ཤེས་ཡོད་རེད། ཐབས་ཤེས་ཡོད་པ་དེ་ཡང་ང་ཚོ་ཕོ་བྲང་གི་ད་ཕྱོགས་བཞི་ལ་སོགས་པ་དེ་ཚོའི་སྒོ་དེ་ཚོ་ལ་ཡང་ང་ཚོ་ཐལ་ལ་ཞིབ་ཞིབ་བྱེ་མ་ཞིབ་ཞིབ་དེ་འདྲས་ཨ་ནི་མར་ས་ཆ་གང་མར་བཀྲམ་པ་ཡིན་ན། ཨ་ནི་དེ་བཀྲམ་ནི་དེ་ནང་བཞིན་གྱི་ཕྱོགས་བཞིའི་སྒོ་དེ་ཚོ་ལ་ཡང་ཨ་ནི་དམག་མི་དཔུང་ཚོགས་ལ་སོགས་པ་དེ་ཚོ་སྲུང་བཅུག་ནས་དམ་པོར་བྱས་ནས་གང་ལྟར་ཞིབ་བརྟག་དཔྱད་ཞིབ་འཇུག་ལེགས་པོ་ཞིག་བྱས་པ་ཡིན་ན། དེའི་ཐོག་ནས་ཨ་ནི་རིག་སྔགས་མཁན་རེད་དོ། ག་རེ་ཟེར་རེད། གཞན་དག་ད་ལྟ་གདོན་ལ་སོགས་པ་དེ་འདྲས་ཡིན་མིན་ཧ་གོ་གི་རེད། དེ་འདྲས་བྱས་ནས་གང་ལྟར་རིག་སྔགས་མཁན་གྱིས་བསླུས་པ་ཡིན་ན་ནི་དེ་ལ་ཡང་གང་ལྟར་རྐང་པའི་རྗེས་མངོན་གྱི་རེད། འོ་དེ་འདྲས་མངོན་པ་ཡིན་དུས་ཨ་ནི་གང་ལྟར་རྐང་པའི་རྗེས་ལ་བརྟེན་ནས་དེ་ལ་ཡང་གཟུགས་པོ་ཡོད་པ་དང་ཨ་ནི་མི་སྣང་བའི་རྫས་གྲུབ་པ་དེ་གང་ཟག་ང་ཚོ་མི་ཡིན་པ་དེ་ཧ་གོ་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་དམག་མིས་ཁོ་བཅོམ་ཆོག་གི་རེད། མེད་པ་བཟོ་ཆོག་གི་རེད། ཚར་བཅད་ཆོག་གི་རེད། ད་གདོན་གྱིས་བསླུས་པ་ཡིན་ན་ནི་ཨ་ནི་རྐང་པའི་རྗེས་མངོན་གྱི་མ་རེད་ཞེས་བྱེ་མ་གཏོར་རེ་ཞེས་སྐབས་དེར་དེ་ལ་ཡང་ཨ་ནི་ང་ཚོ་རིག་སྔགས་ཀྱི་ཕྱོགས་ནས་ཁོ་ལྡོག་བཅོས་བྱེད་ཆོག་གི་རེད། བཏུལ་ཐུབ་ཀྱི་རེད་ཟེར་ལབ་པ་རེད། འོ་དེ་འདྲ་བྱས་ནས་གང་ལྟར་དེ་མ་ཐག་ཏུ་ཨ་ནི་ད་ལྟ་རྒྱལ་པོས་མར་བཀའ་བཏང་ནས་ཨ་ནི་བློན་པོ་ལ་སོགས་པ་ཁོང་ཚོས་ད་ལྟའི་ཐབས་ཤེས་བསླབ་པ་དེ་ནང་བཞིན་བྱས་ནས་བྱས་པ་རེད། དེ་ནས་དེ་ཐབས་ཤེས་བྱས་ནས་མར་ས་ལ་བྱེ་མ་ལ་སོགས་པ་དེ་འདྲ་བཀྲམ་ནས་རྐང་རྗེས་ཀྱི་རྗེས་ཟེར་དེ་འདྲ་གི་ཟེར་ཨ་ནི་ཉི་མ་བཞིའི་རྗེས་ལ་ཡང་ཨ་ནི་ད་མི་དམག་མི་ལ་སོགས་པ་དེ་འདྲ་གི་སྲུང་བཅུག་ཡོད་པ་ཙང་ཨ་ནི་མིའི་རྐང་པའི་རྗེས་དེ་བྱེ་མའི་སྒང་ལ་ཡང་གསལ་བ་རེད། དེ་འདྲ་གསལ་བའི་སྐབས་ལ་ཨ་ནི་རྒྱལ་པོས་ད་དམག་མི་ལ་སོགས་པ་དེ་འདྲ་དཔའ་བོ་ལ་སོགས་པ་དེ་འདྲ་མི་100་ལྷག་ཙམ་ཞིག་ཕོ་བྲང་ནང་ལོགས་ལ་ད་སྲུང་བཅུག་ཡོད་པ་དེ་ཚོ་སྐད་བཏང་བྱས་ཨ་ནི་སྒོ་དེ་ཚོ་མར་བཙན་པོ་བྱས་བརྒྱབ། ཨ་ནི་ད་ལྟ་དམག་མི་ལ་སོགས་པ་དེ་ཚོས་རལ་གྲི་དང་ད་མདུང་དང་མདའ་ལ་སོགས་པ་དེ་ཚོ་བར་སྣང་གི་ས་གཞི་སྟོང་པའི་མཚམས་ལ་ཕར་ཚུར་ཨ་ནི་ཕར་ཚུར་གཡུགས་ནས་བརྒྱབ་ནས་དེ་འདྲ་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གྲོགས་པོ་གསུམ་པོ་དེ་ད་ག་རང་ལ་ཡང་བསད་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་དང་ལུས་ཀྱི་དཔེ་དེ་འགུལ་སྐྱོད་བྱས་དང་དབུགས་འབྱིན་རྔུབ་ཙམ་ཡང་དཔེ་དེ་བྱེད་མ་ཕོད་པ་དེ་འདྲ་བྱས་ནས་གང་ལྟར་རྒྱལ་པོའི་ཨ་ནི་མགོའི་ཐད་ཀ་དེ་ལ་ཡང་ཨ་ནི་ཁབ་བྱས་བསྡད་པ་རེད། དེ་འདྲ་ཡིན་དུས་ད་རྒྱལ་པོའི་དབུའི་ཐད་ལ་ཡང་ད་ལྟ་ཁྲུ་7་ཙམ་ཅིག་ས་ཆ་ལ་ཨ་ནི་དམག་མི་ལ་སོགས་པ་དེ་ཚོས་རལ་གྲི་ཕར་ཚུར་གཡུགས་བྱས་སླེབས་ཀྱི་མེད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དེ་འདྲ་བྱས་ནས་སྲོག་གི་ཉེན་ཁ་ལས་ཐར་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་ལ་བདེ་བ་དེ་ཚོ་ཚང་མ་སྡུག་བསྔལ་གྱི་རྩ་བ་ཡིན་པ་དང་ཨ་ནི་ཡོན་ཏན་ཉམས་པ་དང་ལུས་དང་སྲོག་ལ་ཡང་འཚེ་བ་བྱེད་ཀྱི་ད་འདི་ལས་ཉེན་ཁ་ཚ་མི་འདུག་བསམ་ནས་ཨ་ནི་ཐོག་མར་དེ་ནས་རབ་ངེས་ཤེས་རབ་སྐྱེས། འོ་དེ་ནས་བྱས་ནས་གལ་ཏེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་ལ་སྐབས་དེ་དུས་ད་སྲོག་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་སྲོག་གི་ཉེན་ཁ་འདི་ལས་གལ་སྲིད་ཐར་ཡིན་པ་ཡིན་ན་མ་འོངས་པ་ལ་ངས་བྱ་བ་དེ་ཚར་བཅད་ནས་ག་ད་མཚམས་བཞག་ནས་ཨ་ནི་དགེ་སློང་གི་ལམ་ལ་ཞུགས་ནས་ག་ད་རབ་བྱུང་གི་སྡོམ་པ་ལེན་ནས་ཨ་ནི་མི་ཚེ་ཆོས་ཕྱོགས་ལ་སྐྱེལ་ཡ་འདྲ་པོ་དེ་འདྲ་ཅིག་གི་སྐབས་དེ་དུས་དམ་བཅའ་བཞག་གནང་བ་རེད། འོ་དེ་འདྲ་ཅིག་འདི་ལྟའི་དང་པོ་དེ་ད་མི་སྣང་བའི་རིག་སྔགས་སྒྲུབ་ཚུལ་གྱི་ལོ་རྒྱུས་དེ་རེད། ད་དེ་ནས་རིག་སྔགས་གྲུབ་ཚར་བའི་རྗེས་ལ་གཞུག་གུ་དེ་ནས་ནི་རབ་ཏུ་བྱུང་བའི་སྡོམ་པ་ཞུ་ཡ་གི་ད་ཁས་ལེན་དམ་བཅའ་བྱས་པ་ནང་བཞིན་བྱས་ནས་ད་དེ་ཚན་གཉིས་པ་དེ་ལ་རབ་ཏུ་བྱུང་ནས་ནི་དམ་པའི་གསུང་རབ་དེ་ཚོ་འཚལ་ཅིང་ཐོས་བསམ་སློབ་གཉེར་གནང་ཡ་དེ་རེད། དེ་ནས་ད་རྒྱལ་པོའི་ཕོ་བྲང་དེ་ནས་མར་ཐར་ནས་ད་ཐོན་མ་ཐག་ཏུ་ལམ་སང་ནང་ལ་མ་ལོག་བྱས་པར་རི་ལ་ཕྱིན་རྗེས་ཨ་ནི་སངས་རྒྱས་ཀྱི་མཆོད་རྟེན་གཅིག་གི་དྲུང་ལ་བཞུགས་བྱས་ཨ་ནི་རབ་ཏུ་བྱུང་ནས་སྡོམ་པ་བླངས་པ་རེད། ད་བླ་མ་སུའི་དྲུང་ནས་བླངས་ཡོད་མེད་སོགས་པ་དེ་ཚོ་གལ་གསལ་ཡོད་མ་རེད། དེ་ནས་ཞག་མ་90་ཙམ་ད་ཟླ་བ་3་ཟེར་བ་དང་པོ་དེ་ཚོ་ཟླ་བ་3་གསུངས་པ། འོ་ཟླ་བ་ཞག་མ་90་ཙམ་ཕྱིན་པའི་དེ་ག་ཚོད་རེད། གནས་དེ་ལ་བཞུགས་ནས་ཨ་ནི་སྐབས་དེ་དུས་སྡེ་སྣོད་གསུམ་གྱི་གཞུང་ག་རེ་ཡོད་པ་དེ་ཡི་ཆ་ཚང་རྦད་དེ་ཡོངས་རྫོགས་པ་མགོན་པོ་ཀླུ་སྒྲུབ་ཀྱིས་ལྗགས་ཀློག་གནང་། ཨ་ནི་དེ་ལས་གཞན་པའི་ད་དུང་མདོ་སྡེ་ག་རེ་ག་རེ་ཡོད་མེད། དོན་དུ་གཉེར་ནས་ཨེ་ཅིག་ག་འདྲ་བཙལ་བ་ཡིན་མིན་གང་དང་གང་དུ་དེ་མ་ཡིན་པའི་གཞན་དག་ལ་ཅིག་རྙེད་ཡོད་མ་རེད། ད་དེ་ནས་མདོ་སྡེ་གཞན་དག་འཚོལ་ག་ཕྱིན་ད་ཁོ་རང་ག་རེ་རག་པ་དེ་ཆ་ཚང་ལོག་ག་ད་ལྗགས་ཀློག་གནང་ཡ་དང་མཁྱེན་ཟིན་པ་རེད། དེ་མ་ཡིན་པའི་མདོ་སྡེ་ལ་སོགས་པའི་གསུང་རབ་ལེགས་པ་གཞན་དག་ག་པར་ཡོད་མེད་འཚོལ་ནས་མ་རྙེད་པ་རེད། ད་དེ་འདྲ་འཚོལ་ག་ཕྱིན་ནས་ཨ་ནི་རིམ་པ་བཞིན་ནས་ཁ་བ་ཅན་གྱི་རིའི་ཕྱོགས་ལ་ཕར་ཕྱིན་པ་རེད། ཨ་ནི་རི་དེ་ལ་ཡང་ཨ་ནི་མཆོད་རྟེན་གཅིག་གི་ནང་ལོགས་ལ་དགེ་སློང་ད་ལྟ་བགྲེས་སོང་རྒད་པོ་རྒད་པོ་ཅིག་བཞུགས་ཡོད་རེད། བཞུགས་པ་འདི་ང་ཚོ་སྤྱི་ཡོངས་ཀྱི་དགེ་སློང་དེས་ཨ་ནི་ཐེག་པ་ཆེན་པོའི་མདོ་སྡེ་ཅིག་འདྲ་མང་པོ་ཞིག་གནང་བ་རེད། འོ་ད་དེ་ཚོ་ལ་ཡང་འབད་རྩོལ་ཆེན་པོའི་ཐོག་ནས་ཨ་ནི་ཉན་ཡ་དང་ཀློག་ཡ་དང་སྒོམ་ཡ་ལ་སོགས་པ་འོ་ད་འགའ་ཞིག་དགོས་པའི་ཐོག་ནས་ཨ་ནི་དེ་ཚོའི་དཔེ་དེ་དོན་ལ་སོགས་པ་ཆ་ཚང་ཐུགས་ལ་ཆུད་པ་རེད། ཡིན་པ་ཡིན་ནའི་ད་དུང་ག་ཚོད་རེད། གླེགས་བམ་ཆ་ཚང་ལ་ད་ག་ཚོད་རེད། ཕྱག་ལ་སོན་ཡོད་མ་རེད། དེ་ནས་ད་རྒྱལ་ཁམས་ཀུན་ལ་ཡང་ད་ག་ཚོད་རེད། ཉུལ་བྱས་ཨ་ནི་དེ་ལ་མ་ཚང་བའི་ཡང་གསུང་རབ་གླེགས་བམ་ལ་སོགས་པ་དེ་ཚོ་བཙལ་ག་ཕྱིན་ནས་གང་ལྟར་འཛམ་བུའི་གླིང་གི་ཡུལ་ཨ་ནི་ག་ས་ག་པར་ཕྱིན་པ་ཡིན་ནའི་ག་གེ་མ་རྙེད་པ་རེད། དེ་འདྲ་ཡིན་དུས་ད་འཛམ་བུ་གླིང་ཕར་ཚུར་ད་ཡུལ་ག་ས་ག་ལ་ཡང་རྒྱལ་ཁམས་ལ་ཡང་གླེགས་བམ་ལ་སོགས་པ་དེ་འདྲ་འཚོལ་ག་ཕེབས་པའི་སྐབས་ལ་ཨ་ནི་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་སྨྲ་བ་དང་ཨ་ནི་གྲུབ་མཐའ་བའི་དེའི་ལུགས་འཛིན་མཁན་གྱི་དགེ་སློང་དེ་ཚོ་ད་རིགས་པའི་སྒོ་ནས་ཚར་བཅད་དེ་ཕྱི་རོལ་པའི་སློབ་མ་དེ་ཚོ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་འདི་ད་དཔེ་དེ་ཐམས་ཅད་མཁྱེན་པ་དེ་འདྲ་རེད། ཡིན་པས་ན་ད་དེང་སང་ང་ཚོ་ག་ཚོད་རེད། ད་སངས་རྒྱས་ཀྱི་སློབ་མར་གྱུར་པ་ཡིན་པ་ཡིན་ཙང་ཨ་ནི་སློབ་མའི་བྱ་བ་དེ་གསུང་རབ་མ་ཚང་བ་དེ་ཚོ་ཨ་ནི་འཚོལ་ཡ་དང་མར་རྒྱུན་ཉམས་པ་དེ་ཚོ་གསོ་ཡ་ལ་སོགས་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་གསུང་རབ་ལེགས་པ་དེ་ཚོ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མ་ཚང་བ་དེ་ཚོ། འོ་གསུང་རབ་མ་ཚང་བ་དེ་ཚོ་ཚུར་འཚོལ། ཨ་ནི་གསུང་རབ་དེ་ཚོ་མ་ཚང་ཡིན་པ་ཡིན་ན་དེའི་ནང་ནས་ད་དོན་དག་གཅིག་མ་ཚང་ཡིན་པ་ཡིན་ན་གང་ལྟར་ཐམས་ཅད་མཁྱེན་པའི་ལམ་ལ་ཡང་ཨ་ནི་འགྲོ་ཡག་གི་ཐབས་འདྲ་བ་དེ་ཚང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་སློབ་དཔོན་གྱིས་དེའི་ཨ་ནི་ལན་མ་རྙེད་པ་དེ་འདྲའི་ཐོག་ནས་ད་ཡིད་མ་ཆེས་གང་ལྟར་དེ་མ་ཉིད་དུ་ཨ་ནི་ཕྱིན་ཅི་ལོག་པའི་མངོན་པའི་ང་རྒྱལ་འདྲ་བ་སྐྱེས། ད་ང་ལས། འོ་དེ་འདྲའི་བྱས་ནས་ནི་ང་རྒྱལ་སྐྱེས་པ་རེད། དེ་འདྲ་ཡིན་དུས་ད་འཇིག་རྟེན་གྱི་ཁམས་འདིའི་ཐོག་ལ་ཨ་ནི་ཆོས་ལ་སྤྱི་ཡོངས་ཀྱི་ད་ཐབས་ལམ་དེ་འདྲ་ཧ་ཅང་མང་པོ་ཡོད་རེད། ཡིན་པས་ན་ད་སངས་རྒྱས་ཀྱི་ཆོས་དེ་སྤྱི་ཡོངས་ང་ཚོ་ལེགས་པ་དང་ལྡན་པ་དེ་འདྲ་ཡིན་རེད། ཡིན་པ་ཡིན་ནའི་གང་ལྟར་རིགས་པས་དཔྱད་པ་ཡིན་ན་ད་དུང་ཡང་ཨ་ནི་ཡོངས་སུ་མ་ཚང་བ་དེ་འདྲའི་གི་གནས་སྟངས་འདུག་དེ་འདྲ་ཡིན་དུས་གང་ལྟར་ཨ་ནི་ཡོངས་སུ་མ་ཚང་བའི་དོན་དག་དེ་ཚོ་ཨ་ནི་མགོན་པོ་ཀླུ་སྒྲུབ་ཁོ་རང་གི་རིགས་པའི་ཐོག་ནས་གཏན་ལ་ཕབ་བྱས་ཨ་ནི་ཕྱིས་སུ་དོན་གཉེར་ཅན་གྱི་དེ་ཚོ་ལས་མར་ད་གོ་བར་བྱེད། རིགས་པ་དང་ཡང་མ་འགལ་བ། དོན་ལ་ཡང་མ་ནོར་བ་དེ་འདྲ་གི་སྐྱོན་ག་རེ་ཡོད་ན་བསམ་བྱས། འོ་དེ་འདྲ་གི་ཁོ་རང་གི་ད་གང་ལྟར་བསམ་པ་དེ་ནི་ཁུར་ག་རེ་དགོངས་པ་དེ་གྱིས་ནི་གང་མགྱོགས་མགྱོགས་ཅིག་གི་ལག་ལེན་བསྟར་ཡག་གི་དེ་འདྲའི་ཐུགས་འདོད་བྱུང་བ་རེད། དེ་འདྲ་ཡིན་དུས་ད་སྟོན་པ་དང་བསྟན་པ་དང་སྡོམ་པ་དང་ཨ་ནི་ཆས་གོས་ལ་སོགས་པ་ཚོ་ཚང་མ་ལ་གསར་པ་བཟོས། ཨ་ནི་གཙོ་བོ་སངས་རྒྱས་ཀྱི་ཆོས་དང་མཐུན་པ། ཨ་ནི་དེ་ལས་ཏོག་ཙམ་ཅུང་ཟད་མ་འདྲ་བའི་ཁྱད་པར་ཡོད་པ་དེ་འདྲའི་གང་ལྟར་མགོན་པོ་ཀླུ་སྒྲུབ་དམིགས་བསལ་གྱི་ལྟ་བ་འདྲ་བོ་ཅིག་ཆོས་ལུགས་འདྲ་བོ་ཅིག་གསར་གཏོད་བྱས་ད་དགོངས་པ་བཞེས་པའི་བཟོ་ཅིག་རེད་ཤག་འོ་དེ་འདྲའི་ཅིག་ནས་གང་ལྟར་སྐྱེ་བོའི་ཚོགས་ཀྱིས་གསོལ་བ་མ་བཏབ་ནས་ཨ་ནི་གདམས་པ་སྦྱིན་པ་མི་བྱ་ལ། ནམ་ཞིག་དུས་ལ་བབ་པ་ན་སློབ་མ་རྣམས་ལ་སྡོམ་པ་དང་ཆས་གོས་གསར་པ་དག་སྦྱིན་པར་བྱའོ་དགོངས་ནས་གཅིག་པུར་ཆུ་ཤེལ་གྱི་ཁང་པར་བཞུགས་སོ། འོ་དེ་འདྲ་བཞུགས་པའི་སྐབས་ལ་ཨ་ནི་བློ་ཆེན་བྱང་ཆུབ་སེམས་དཔའ་ཟེར་དེས་གཟིགས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཡང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཨ་ནི་དེ་ལས་སྐྱབས་ཡག་གི་ཆེད་དུ་ཨ་ནི་རྒྱ་མཚོ་ནང་ལ་གདན་དྲངས་པ། ད་རྒྱ་མཚོ་ནང་གདན་དྲངས་ཟེར་ཏེ་ང་ཚོ་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་དུ་ཕྱིན་ནས་ཨ་ནི་ཤེས་བྱའི་གདན་དྲངས་ཡག་དེ་རེད། ད་རྒྱ་མཚོ་མར་གདན་དྲངས་ནས་ཨ་ནི་རྒྱ་མཚོའི་ནང་ལ་ཡོད་པའི་ད་ལྟ་ཕོ་བྲང་གི་རིན་པོ་ཆེ་སྣ་ཁ་བདུན་ལས་གྲུབ་པའི་ཨ་ནི་བང་མཛོད་ཀྱི་སྒོ་ཕྱེ། ཨ་ནི་རིན་པོ་ཆེ་སྣ་ཁ་བདུན་ལས་གྲུབ་པའི་གསུང་རབ་གླེགས་བམ་དེ་ཚོ་ད་མགོན་པོ་ཀླུ་སྒྲུབ་ལ་ཡང་གཟིགས་སུ་ཕུལ་བ་རེད། དེ་འདྲ་ཕུལ་ད་ང་ཚོ་ཤེར་ཕྱིན་དང་ཡིན་གྱི་རེད་པ། ད་ཨ་ནི་ཟབ་ཅིང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་གསུང་རབ་ཨ་ནི་དཔག་ཏུ་